གོང་ས་མཆོག་གིས་འཛམ་གླིང་ནང་ཞི་བདེ་དགོས་ན་འགྲན་སེམས་དང་འཁོན་འཛིན་སོགས་ལ་བརྟེན་ནས་ཡོང་ཐབས་མེད་པའི་སྐོར་བཀའ་སློབ་སྩལ་བ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ཨ་མི་རི་ཀའི་ནང་གཟིགས་སྐོར་དུ་ཕེབས་པ། བོད་ནང་མགོ་ལོག་རྨ་སྟོད་རྫོང་དུ་ཁ་བ་ཆེན་པོ་བབས་པར་བརྟེན་ནས་མི་ཕྱུགས་གཉིས་ཀ་དཀའ་ངལ་ལ་འཕྲད་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གཏོང་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2184། བོད་ཟླ་10པའི་ཚེས་17དང་སྤྱི་ལོ་2017ལོའི་སྤྱི་ཟླ་12པའི་ཚེས་5རེས་གཟའ་མིག་དམར་རེད། ང་ཚོའི་བརྙན་འཕྲིན་ལས་རིམ་ལ་གཟིགས་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་ཞི་བདེ་དགོས་ན་འགྲན་སེམས་དང་འཁོན་འཛིན་ཞེ་སྡང་ཕྲག་དོག་ལ་བརྟེན་ནས་ཡོང་ཐབས་རྩ་བ་ནས་མེད་པའི་སྐོར་བཀའ་སློབ་སྩལ་ཡོད། ཟླ་བ་འདིའི་ཕྱི་ཚེས་2ཉིན་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་ཀྱི་ཧི་མ་ཅལ་མངའ་སྡེའི་དབུས་གཙུག་ལག་སློབ་གྲྭ་ཆེན་མོའི་ཚོགས་ཁང་དུ། སྟོན་པ་བཅོམ་ལྡན་འདས་དང་བདག་ཉིད་ཆེན་པོ་གན་དྷི་གི་ལྟ་གྲུབ་སྐོར་གྱི་བགྲོ་གླེང་ཚོགས་འདུ་ཞིག་གི་མཛད་སྒོར། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་ལྷན་སྐྱེས་ཀྱི་བཟང་པོའི་རིན་ཐང་བྱམས་བརྩེ་དང་བཟོད་བསྲན་ཆོག་ཤེས་སོགས་དེང་དུས་སྤྱི་ཚོགས་ནང་དགོས་མཁོ་ཆེན་པོ་ཡོད་པ་དང་། དེ་བཞིན་འཛམ་གླིང་ནང་ཞི་བདེ་དགོས་ན་འགྲན་སེམས་དང་འཁོན་འཛིན། ཞེ་སྡང་ཕྲག་དོག་ལ་བརྟེན་ནས་ཡོང་ཐབས་རྩ་བ་ནས་མེད་པ་དང་། ཆོས་ཁས་ལེན་མི་ལེན་མིར་མ་ལྟོས་པར་གཙོ་ཆེ་ནང་གི་བསམ་བློར་ཞི་བདེ་ཡོང་བ་ཞིག་གནང་དགོས་པའི་སྐོར་བཀའ་སློབ་སྩལ་ཡོད་ལ། ཡང་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་ས་གནས་ནས་གནས་ཚུལ་གཏོང་གི་ཡོད། ཕྱི་ལོ་2017ཕྱི་ཟླ་12ཚེས་2ཉིན་རྒྱ་གར་རྡ་རམ་ས་ལ་རྒྱ་གར་གཞུང་གི་མཐོ་སློབ་ཀྱི་ཚོགས་ཁང་ནང་ལྡི་ལིར་རྟེན་གཞི་བྱས་ཡོད་པའི་གྷན་དྷི་ས་མ་ཐི་ཨེན་ཌི་དར་ཤན་ས་མ་ཐི་ཞེས་གྷན་དྷིའི་རྗེས་དྲན་དང་ལྟ་གྲུབ་འཛིན་སྐྱོང་ལྟེ་གནས་ཁང་དང་། དེ་བཞིན་ཧི་མ་ཅལ་མངའ་སྡེ་ཡི་དབུས་གཙུག་ལག་སློབ་གཉེར་ཁང་། ཧི་མ་ཅལ་ཁོར་ཡུག་སྐྱོབ་གསོ་དང་ལུས་སྦྱོང་ལྟེ་གནས་བཅས་ཀྱི་གོ་སྒྲིག་འོག་ཕྱི་ཚེས་2ནས་4བར་ཉིན་གྲངས་གསུམ་རིང་། In the Path of Buddha and Gandhi། སྟོན་པ་སངས་རྒྱས་དང་གྷན་དྷི་ཡི་ལམ་ཞེས་གོ་ལ་ཞི་བདེ་སྐོར་གྱི་ལྷན་ཚོགས་ཤིག་གོ་སྒྲིག་གནང་འདུག། बुद्ध का ये है कहना, किसी को दुख ना देना, सबसे बड़ा धर्म है। So this tradition is tradition of the country, not the individual person. So all you Indian, your tradition. So now with this tradition, more Mahatma Gandhi should produce and more Buddha should produce by this country, because the same culture. In ancient time, this culture produced such a wonderful person. Now modern time, why not? སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ངོ་སྟོང་ཕྲག་ལྷག་གི་རྒྱ་གར་གྱི་རིག་གཞུང་དེ་དངོས་གནས་རླབས་ཆེན་གྱི་རིག་གཞུང་ཞིག་རེད། དེས་འགྲོ་བ་མིའི་རིགས་ཧ་ཅང་བཟང་པོ་ཞིག་བཟོ་ཐུབ་ཀྱི་ཡོད། རིག་གཞུང་དེ་ནི་ལུང་པ་ཡི་རིག་གཞུང་ཞིག་ལས་མི་སྒེར་གྱི་རིག་གཞུང་ཞིག་མ་རེད། དེར་བརྟེན་རིག་གཞུང་དེའི་ཐོག་ནས་ལུང་པ་འདིའི་ནང་གྷན་དྷི་ལྟ་བུ་མང་པོ་ཞིག་བཟོ་དགོས་པ་དང་། སྟོན་པ་སངས་རྒྱས་ལྟ་བུ་མང་པོ་ཞིག་བཟོ་དགོས་པ་རེད། གང་ཡིན་ཟེར་ན་རིག་གཞུང་གཅིག་པ་ཆགས་བསྡད་ཡོད་པ་རེད། སྔ་མོ་ཡི་དུས་སུ་རིག་གཞུང་འདིས་དེ་ལྟ་བུ་ཡི་རླབས་ཆེན་གྱི་མི་བཟོ་ཐུབ་ཀྱི་ཡོད་ན། དེང་གི་དུས་སུ་ག་རེ་བྱས་ནས་བཟོ་ཐུབ་ཀྱི་མ་རེད་ཅེས་གསུངས་སོང་། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནའ་བོའི་རིག་གཞུང་དང་ལྟ་གྲུབ་དེ་ཧ་ཅང་གི་རླབས་ཆེན་ཞིག་ཡིན་པ་དང་། ནང་སེམས་ཀྱི་རྣམ་གཞག་དང་འབྲེལ་བའི་ལྟ་གྲུབ་ཐོག་ནས་རྒྱ་གར་དུ་བསྡད་ན། ཉུང་ཤོས་པ་ནི་སྔོན་འགྲོ་སློབ་གྲྭ་ཡི་ཕྲུ་གུ་ཡི་གནས་ཚད་ལྟ་བུ་ཞིག་ཆགས་ཀྱི་ཡོད་པ་རེད། དུས་རབས་7པ་དང་8པ་ཡི་ནང་བོད་ཀྱི་བཙན་པོ་ཁ་ཤས་ཀྱིས་བལ་ཡུལ་དང་རྒྱ་ནག་ནས་བཙུན་མོ་བླངས་ནས་འབྲེལ་བ་བཟོས་པའི་ལོ་རྒྱུས་ཡོད་ཀྱང་། དགོས་པ་ངེས་ཅན་དབང་གིས་ནང་སེམས་ཀྱི་ལྟ་གྲུབ་དང་འབྲེལ་བའི་ནང་པའི་ཆོས་དེ་ཆེད་དུ་རྒྱ་གར་ནས་གདན་དྲངས་པ་ཞིག་ཆགས་ཀྱི་ཡོད་པ་རེད་ཅེས་གསུངས་སོང་། So now this country can combine modern education, modern technology, including science, modern science and modern economy. This very important for provide physical comfort. Plus, རེད་པས། རེད་པས། Oh, ancient Indian knowledge how to take care about our emotion, about our inner world. Only India have the opportunity to combine modern knowledge and ancient Indian knowledge. ཡང་གང་ཉིད་ཀྱིས་ཕྱི་ཡི་གཟུགས་གཞི་བདེ་ཐང་ཆེད་དུ་དེང་དུས་ཀྱི་ཚན་རིག་དང་དེང་དུས་ཀྱི་དཔལ་འབྱོར་ཐེ་བའི་དེང་དུས་ཀྱི་ཤེས་ཡོན་དེ་ཧ་ཅང་གི་གལ་ཆེན་པོ་རེད། སེམས་ཚོར་དང་ནང་སེམས་ཀྱི་འཇིག་རྟེན་ལ་བདག་སྐྱོང་བྱེད་ཐབས་སུ་རྒྱ་གར་གྱི་གནའ་བོ་ཡི་ཤེས་ཡོན་དེ་དགོས་ཀྱི་ཡོད་པ་རེད། དེང་དུས་ཤེས་ཡོན་གྱིས་ང་ཚོ་ཡི་ཕྱི་ཡི་བདེ་ཐང་བསྐྲུན་གྱི་ཡོད་པ་དང་། རྒྱ་གར་གྱི་གནའ་བོ་ཡི་ཤེས་ཡོན་དེས་ནང་སེམས་ལ་བདེ་ཐང་བསྐྲུན་གྱི་ཡོད་པ་རེད། དེང་དུས་ཀྱི་ཤེས་ཡོན་དང་གནའ་བོ་ཡི་རྒྱ་གར་གྱི་ཤེས་ཡོན་གཉིས་ཟུང་དུ་འབྲེལ་བ་རྒྱ་གར་གཅིག་པུ་ལ་གོ་སྐབས་དེ་ཡོད་པ་རེད་ཅེས་གསུངས་སོང་། དེ་བཞིན་གོང་ས་མཆོག་གིས་གྷན་དྷི་ནི་ ཕྱི་ཡི་རྣམ་པ་ཐོག་ནས་རྒྱ་གར་གྱི་སྤྲང་པོ་ཞིག་རེད། འོན་ཀྱང་ཁོང་གི་བསམ་བློ་ནི་ཚད་མཐོན་པོ་ངོ་མཚར་ཅན་ཞིག་ཡིན་སྐོར་ཡང་འགྲེལ་བརྗོད་གནང་སོང་། And His Holiness Dalai Lama, in the 20th century and 21st century, only the world's leader of non-violence and peace. This སྐབས་དེར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་དུས་རབས་20་དང་དུས་རབས་21་པའི་ནང་ཞི་བདེ་དང་འཚེ་མེད་ཞི་བའི་དབུ་ཁྲིད་གཅིག་པོ་དེ་ཆགས་ཀྱི་ཡོད་པ་རེད་ཅེས་གསུངས་སོང་། ལྷན་ཚོགས་གོ་སྒྲིག་པ་གཙོ་བོ་ལྡི་ལིར་རྟེན་གཞི་བྱས་པའི་དགའ་ལྡན་རྗེས་དྲན་དང་ལྟ་གྲུབ་འཛིན་སྐྱོང་ལྟེ་གནས་ཁང་གི་ལས་འཆར་ཚན་པ་ཡི་འགན་འཛིན་སྐུ་ཞབས་བྷའི་སི་ཀུ་དུ་ལགས་ཀྱིས་སྤྱིར་ཉི་མ་རྟག་པར་རླབས་ཆེན་གྱི་ཉིན་མོ་ཞིག་ཡིན་ཡང་དེ་རིང་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་བདག་ཉིད་ཆེན་པོ་གྷན་དྷི་དེ་བཞིན་ང་ཚོ་ལ་༸གོང་ས་ཏཱ་ལའི་བླ་མ་ཡི་ལམ་སྟོན་ཞུ་རྒྱུ་བྱུང་བ་འདི་ནི་རླབས་ཆེན་ནང་གི་རླབས་ཆེན་གྱི་ཉིན་མོ་ཞིག་རེད་ཅེས་འགྲེལ་བརྗོད་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་པ་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། སངས་རྒྱས་རྡོ་རྗེ་ལགས་བཀའ་དྲིན་ཆེ། དེ་ནས་རྡ་རམ་ས་ལ་ནས་བཀའ་ཟུར་ས་འདུ་རིན་ཆེན་དོན་གྲུབ་ལགས་ཀྱི་མི་ཚེ་ལོ་རྒྱུས་སྐོར་གྱི་དཔེ་དེབ་དབུ་འབྱེད་བྱས་པའི་སྐོར་གནས་ཚུལ་བཏང་བ་ཞིག་ལ་གཟིགས་རོགས་གནང་། ཕྱི་ལོ་2017་ཕྱི་ཟླ་12་ཚེས་4་ཉིན་རྒྱ་གར་རྡ་རམ་ས་ལ་བོད་གཞུང་བདེ་ལེགས་སྨན་ཁང་གི་ཚོགས་ཁང་ནང་ཁམས་ཕྱོགས་ཀྱི་ཚོང་པ་ཆེན་པོ་ཏྲེ་ཧོར་ས་འདུ་ཚང་དང་། གཙོ་བོ་བཀའ་ཟུར་ས་འདུ་རིན་ཆེན་མཆོག་གི་ལོ་རྒྱུས། བརྗོད་པར་དཀའ་བའི་མི་ཚེ་ཡི་ལོ་རྒྱུས་ཞེས་པའི་བོད་ཀྱི་དཔེ་མཛོད་ཁང་གིས་པར་སྐྲུན་བྱས་པའི་ངག་རྒྱུན་ལོ་རྒྱུས་དེབ་ཕྲེང་42་པ་དེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་དབུ་འབྱེད་གནང་སོང་། ཡུལ་ལུང་ཁོ་རང་གི་རྒྱལ་ཁབ་ཁོ་རང་གི་བྱུང་རབས་ཕྱོགས་གཅིག་ཏུ་བྲིས་མ་ཐུབ་པ་མང་པོ་ཅིག་གིས་མི་སྒེར་པ་སོ་སོའི་བྱུང་རབས་མ་འོངས་པ་ལ་ཡང་ཕྱོགས་བསྡོམས་བརྒྱབ་པ་ཡིན་ན་གནས་ཚུལ་མང་པོ་ཞིག་དེ་ནང་ཕྱོགས་གཅིག་ནས་བྱུང་རབས་ཀྱི་ཆ་ཤས་ཅིག་ཆགས་ཀྱི་ཡོད་རེད། ཕྱོགས་གཞན་པ་གཅིག་ནས་མ་འོངས་པ་ལ་ཡང་གཞི་རྒྱ་ཆེན་པོའི་བྱུང་རབས་ལ་ཉམས་ཞིབ་བྱེད་མཁན་སློབ་ཕྲུག་དེ་འདྲ་བྱུང་བ་ཡིན་ན། རི་སར་ཆི་བྱེད་མཁན་སློབ་ཕྲུག་དེ་འདྲ་བྱུང་བ་ཡིན་ན། དེ་ཚོ་ལ་ད་བྱུང་རབས་ཀྱི་དན་རྟགས་འཚོལ་སྒྲུབ་བྱེད་ཡག་གི་ཆ་ཤས་ད་བོད་ནང་ལ་བཙལ་དགོས་བྱུང་ན་རག་ཡག་ཁག་པོ་རེད། ཕྱི་ལོགས་ལ་བཙལ་དགོས་བྱུང་ན་རག་ཡག་ཁག་པོ་རེད། དངོས་པོའི་ཤུལ་ལུས་ཀྱི་དན་རྟགས་ཧ་ལམ་ད་རྙེད་མི་ཐུབ་པའི་བཟོ་འདྲ་ཅིག་ཡོད་རེད། ད་དེའི་ནང་ལ་ཡིན་འཇོག་གི་དན་རྟགས་ད་རྒྱུ་ཆ་རབ་ཡོད་ན་མེད་ན་དེ་གང་ཟག་སོ་སོས་བྲིས་པའི་རང་རང་གི་མི་ཚེའི་བྱུང་རབས་དེ་དངོས་གནས་ད་ཉམས་ཞིབ་ཀྱི་རྒྱུ་ཆ་ཡག་ཤོས་ཅིག་ཆགས་ཡོད། གཞན་ཡང་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་བཀའ་ཟུར་ས་འདུ་རིན་ཆེན་ལགས་ནི་ལས་ཀ་ཧ་ཅང་དོ་ནན་ཐོག་ནས་ཐག་གཅོད་གནང་མཁན་ཞིག་ཡིན་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་མྱོང་ཡོད་སྐོར་ཡང་འགྲེལ་བརྗོད་གནང་སོང་། ད་ལྟའི་དམིགས་ཡུལ་གཙོ་བོ་རེད་དེ་ད་པཱ་ལགས་ཨ་ནི་གཞུང་ཞབས་གནང་ནས་ད་ལོ་མང་པོ་ཅིག་གི་59་སྔོན་དང་ཨ་ནི་རྗེས་ལ་ཕྱག་ལས་གནང་དུས་ག་ནས་ད་འདི་གི་མི་ཚེའི་ལོ་རྒྱུས་དེ་ད་སྐུ་མདུན་དགོངས་བཞེད་ནང་བཞིན་བྱས་བྱས་ལོ་རྒྱུས་དེ་གལ་ཆེན་པོ་ཞེ་དྲག་རེད། བོད་མི་མང་ལྷག་དོན་དུ་གཞོན་སྐྱེས་ཚོས་ད་ཅིག་སེམས་ཤུགས་འཕར་ཡག་དང་སྔས་མའི་ལོ་རྒྱུས་དེ་ཚོ་ཆ་ཚང་ཅིག་ད་པཱ་ལགས་གནས་ཚུལ་གལ་ཆེན་པོ་ཞེ་པོ་ཅིག་པ་རུ་དེ་ལས་ཨ་ནི་གལ་ཆེ་རེད་བྱས་ཚེ་དེ་ཚོའི་ནང་ལ་ཕར་འབྲེལ་བ་དང་ཐུགས་འགན་བཞེས་འདུག་ཨ། དེ་ཡིན་དུས་ག་ནས་འདི་བོད་སྤྱི་ལ་ཡང་ཕན་ཡག་གི་ཅིག་ལས་འགུལ་བྱེད་དུས་ག་ནས་ད་འདི་ད་ནས་འདི་མ་ཕྱག་དེབ་འདི་ཕར་དབུ་འབྱེད་བྱེད་ཡག་དེ་མི་གང་མང་མང་ཅིག་གིས་ཕྱག་དེབ་འདི་ཡོད་པ་དེ་ཧ་གོ་ཡག་དང་ཀློག་ཡག་གོ་སྐབས་ཆེད་དུ་དེ་འདྲ་ཅིག་ཞུས་པ་ཡིན་ད་རེས། བཀའ་ཟུར་ས་འདུ་ཚང་རིན་ཆེན་དོན་གྲུབ་ལགས་ནི་བོད་གཞིས་བྱེས་གཉིས་སུ་གཞུང་ས་དགའ་ལྡན་ཕོ་བྲང་གི་གཞུང་ཞབས་སུ་ཕྱག་ལས་གནང་མྱོང་ཡོད་པ་ཞིག་དང་། ཆུང་དུས་བོད་ས་མ་ཤོར་གོང་རྒྱ་གར་ནང་སློབ་སྦྱོང་དང་། དེ་བཞིན་བཙན་བྱོལ་སུ་འབྱོར་རྗེས་སུ་གོང་ས་མཆོག་གི་གསུང་སྒྱུར་དང་། བཀའ་བློན་གྱི་མཚན་གནས་ཐོག་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་དོན་གཅོད་དུ་བསྐོ་གཞག་གནང་བ། གཞན་ཡང་སྔ་མོ་མཉམ་འབྲེལ་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་གི་ཚོགས་མི་ལ་སོགས་པའི་བོད་མིའི་སྤྱི་ཚོགས་ནང་ལས་གནས་གལ་ཆེན་མང་པོ་ཞིག་གི་ཐོག་ཕྱག་ལས་གནང་མྱོང་ཡོད་འདུག་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་མི་སྒེར་གྱི་མི་ཚེའི་ལོ་རྒྱུས་དེ་ཚོ་མ་འོངས་པར་ཉམས་ཞིབ་ཀྱི་བརྗོད་བྱ་གལ་ཆེན་པོ་ཞིག་ཆགས་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་སོང་། པ་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཟླ་བ་འདིའི་ཚེས་3་ནས་15་བར་ཨ་རི་དང་ལྡི་ལི་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བ་བཞིན། ཚེས་5་ཉིན་ལྡི་ལི་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ལ་ཕེབས་ཐོན་གྱིས། ཚེས་6་ནས་ཚེས་8་བར་རྒྱལ་ས་ཝ་ཤིང་ཊོན་དུ་ལས་འཆར་ཡོད་པ་དང་། དེ་ནས་ཚེས་8་ཉིན་ནིའུ་ཡོག་གྲོང་ཁྱེར་ལ་ཕེབས་ཐོན་གྱིས་དེར་ཡོད་པའི་རྒྱ་རིགས་དམངས་གཙོ་དོན་གཉེར་བ་ཁག་ཅིག་དང་ཐུག་འཕྲད་གནང་རྒྱུ་དང་། ཚེས་9་ཉིན་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་གཞོན་སྐྱེས་ཁག་ཅིག་ལ་གསུང་བཤད་གནང་རྒྱུ་སོགས་ཀྱི་ལས་རིམ་ཡོད་པ་རེད། དེ་བཞིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཀྱང་ཟླ་བ་འདིའི་ཚེས་5་ནས་17་བར་ཨ་རིའི་ལོ་སི་ཨན་ཇེ་ལེ་སི་གྲོང་ཁྱེར་དང་ནིའུ་ཡོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་སོགས་སུ་ཕེབས་རྒྱུ་དང་། སྤྱི་ཚེས་11་ཉིན་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་འབྱོར་དང་། ཚེས་12་ནས་14་བར་རྒྱལ་ས་རུ་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་ཐུག་འཕྲད་གནང་རྒྱུ་སོགས་ཀྱི་ལས་འཆར་ཡོད་འདུག་ཐེངས་འདིའི་དབུ་ཁྲིད་རྣམ་གཉིས་ཀྱིས་ཨ་རིའི་ནང་གི་མཛད་འཕྲིན་སྣ་ཚོགས་ཡོད་པ་ལས། གཙོ་བོ་གཅིག་ནི་ཕྱི་ཟླ་12་པའི་ཚེས་10་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཕུལ་ནས་ལོ་ངོ་28འཁོར་བའི་དགའ་སྟོན་གྱི་ཉིན་མོ་སྲུང་བརྩི་དང་བསྟུན་ནས། ནིའུ་ཡོག་ནང་གཞི་རྒྱ་ཆེ་བའི་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཞིག་སྤེལ་འཆར་ཡོད་པ་དེའི་ཁྲོད་མཉམ་ཞུགས་དང་གསུང་བཤད་གནང་རྒྱུ་རེད། དེ་མིན་སྲིད་སྐྱོང་དང་ཚོགས་གཙོ་རྣམ་གཉིས་ཨ་རིར་མ་ཕེབས་པའི་སྔོན་ལ་བཞུགས་སྒར་རྡ་རམ་ས་ལ་ནས་ཉེ་ཆར་བོད་ནང་བོད་མི་བསྟན་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་བར་གཞུང་འབྲེལ་གྱི་མཆོད་འབུལ་སྨོན་ལམ་འཚོགས་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་གཏོང་གི་རེད། ཉེ་ལམ་སྤྱི་ཟླ་11པ་གི་ཚེས་པ་26ཉིན་དཀར་མཛེས་རྫོང་ཁོངས་ནས་ཡིན་པ་དགེ་འདུན་པ་བསྟན་དགའ་ལགས་ཀྱིས་བོད་ལ་རང་དབང་དགོས་པ་གི་སྐད་འབོད་གནང་སྟེ་རང་ལུས་མེར་སྲེག་གནང་ཡོད་པ་དང་། འབྲེལ་ཡོད་རེ་ཟུང་གི་གནས་ཚུལ་ལྟར་ན། ཁོང་འདས་གྲོངས་སུ་སོང་ཡོད་པར་བརྟེན། ནམ་རྒྱུན་ལྟར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གོ་སྒྲིག་གནང་སྟེ། སྤྱི་ཟླ་12པའི་ཚེས་པ་2ཉིན་གྱི་དགོང་ཁར། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་སྤྱན་སྔར་མཆོད་འབུལ་བསྔོ་སྨོན་གནང་བར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བཀའ་བློན་རྣམ་པ་དང་སྤྱི་འཐུས་རྒྱུན་ལས་སོགས། དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་དང་གཞུང་ཞབས་ཆེ་ཕྲ་བཅས་ཕེབས་ཡོད་ཅིང་། གྲྭ་བཙུན་སྔགས་གསུམ་སོགས་ཀྱིས་སྨོན་ལམ་གསུང་འདོན་གྱི་མཚམས་སུ། རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་ནས་སྐྱབས་ཐོ་སྒྲོག་སྦྱང་གནང་བར། གྲྭ་བསྟན་དགའ་ལགས་ཀྱིས་གཙོས་སེམས་ཅན་ཚེ་ལས་འདས་པ་རྣམས་ཀྱི་ཚེ་རབས་ཐོག་མེད་ནས་བསགས་པའི་བྱས་བསགས་སྡིག་ལྟུང་བག་ཆགས་དང་བཅས་པ་བྱང་ཞིང་དག་ནས་མངོན་མཐོའི་རྟེན་བཟང་རིས་མེད་བླ་མའི་རྫོགས་བྱང་གི་གོ་འཕང་རིན་པོ་ཆེ་མྱུར་དུ་ཐོབ་པ་དང་། རང་ལུས་མེར་སྲེག་གནང་མཁན་དགེ་འདུན་པ་བསྟན་དགའ་ལགས་ནི། ས་གནས་མི་མང་གིས་གུས་བརྩི་ཡོད་པ་གི་དགེ་འདུན་པ་ཞིག་དང་། རང་ལུས་མེར་སྲེག་གི་རྗེས་འདས་གྲོངས་སུ་ཕྱིན་ཡོད་པ་རེད་འདུག། ཡོངས་གྲགས་ནས་རྒན་ལགས་ཞེས་བྱས་གསུངས་བསྡད་པའི་མི་སྣ་ཅིག་ཆགས་བསྡད་ཀྱི་འདུག། ད་ལན་ཕྱི་ཟླ་11པའི་ཚེས་26ཉིན་ཨ་ནི་རང་ལུས་མེར་སྲེག་བཏང་བའི་སྐབས་སུ། ཁོང་གི་འབོད་སྒྲ་ཡིན་པ་ཡིན་ནའི་ཡང་བོད་ལ་རང་དབང་དགོས་ཡོད་ཅེས་བྱས་གསུངས་པ་ལྟར། འདིའི་རྗེས་སུ་ནང་མིས་སྤུན་ཀྱག་བྱས་བྱས་ཁོ་རང་གསུང་སྟངས་བྱས་པ་ཡིན་ན་འདས་གྲོངས་སུ་ཕྱིན་བཞག་ཅེས་བྱས་གསུངས་བཞག། ད་ལྟའི་ཆ་ལ་ཨ་ནི་དཀར་མཛེས་ཁོངས་ལ་ཡིན་པ་ཡིན་ན་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས། ད་ག་ནང་བཞིན་ཨ་ནི་སྐོར་སྲུང་པ་ཡིན་པ་ཡིན་ནའི་མང་པོ་ཞེ་པོ་ཅིག་སླེབས་བྱས། ཨ་ནི་མི་ཕར་ཚུར་ཕེབས་ཡ་ཡིན་པ་ཡིན་ནའི་རེད། ཁ་པར་ཕར་ཚུར་བཏང་ཡ་ཡིན་པ་ཡིན་ནའི་རེད། དེ་གའི་གང་ཅིའི་ཐད་ལ་ཡིན་པ་ཡིན་ནའི་ཡང་དམ་དྲག་ཤུགས་ཆེན་པོ་འོག་ལ་གནས་བྱས་པའི་གནས་སྟངས་ཆགས་བསྡད་ཤག། གཞན་ཡང་རང་ལུས་མེར་སྲེག་པ་ཚོ་གི་འབོད་སྒྲ་ལ་རྒྱལ་སྤྱིའི་ཐོག་ནས་འགན་འཁུར་བཞེས་ཏེ། ཐུགས་སྣང་རྟོག་ཞིབ་གནང་དགོས་པ་གི་ནན་སྐུལ་གནང་སོང་། རང་ལུས་མེར་སྲེག་བཏང་མཁན་150བྱུང་བཞག་པ་འདི་གས་ཀྱི་འབོད་སྒྲ་དེ། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་ཡོད། བོད་མི་ལ་རང་དབང་དགོས་ཀྱི་ཡོད་ཞེས་བྱས་འདི་ངེས་པར་དུ་ཐུགས་སྣང་གནང་དགོས་ཡ་གཅིག་དང་། འདི་གང་རྟོག་ཞིབ་ངེས་པར་དུ་གནང་དགོས་ཡ་འདི་རྒྱལ་སྤྱིའི་ཐོག་ནས་འགན་འཁུར་བཞེས་དགོས་འདུག་ཞེས་བྱས་ནན་པོ་ཞུ་ཡ་ཡིན། བཞུགས་སྒར་རྡ་རམ་ས་ལ་ཁུལ་དུ་དེ་རིང་གནམ་གཤིས་ཧ་ཅང་གྲང་མོ་བསྟན་ཡོད་མེད་ལ་མ་ལྟོས་པར་བོད་ཕྱི་ནང་གཉིས་ཀ་ནས་ཕེབས་པ་གི་བོད་མི་ཧ་ཅང་མང་པོ་ཟིག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡོང་སྟེ། རྒན་བསྟན་དགའ་ལགས་ཀྱི་ཆེད་དུ་མཆོད་འབུལ་བསྔོ་སྨོན་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། བློ་བྷེ་ལགས་བཀའ་དྲིན་ཆེ། དེ་ནས་ཡང་སུད་སི་ནས་གོང་བརྗོད་ཉེ་ཆར་བོད་ནས་རང་ལུས་མེར་སྲེག་གཏོང་མཁན་བོད་མི་བསྟན་དགའི་ཆེད་དུ་མཆོད་འབུལ་གནང་བའི་སྐོར། འདི་གའི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་སུད་སི་ནས་གནས་ཚུལ་གཏོང་གི་ཡོད། བསྟན་སྲིད་མི་རིགས་ལ་རྒྱའི་དོན་དུ་སྐུ་ལུས་མེ་མཆོད་འབུལ་མཁན་རྒན་བསྟན་དགའ་ལགས་ཀྱིས་གཙོས་པའི་སྤྱི་དོན་གྱི་ཆེད་བློས་གཏོང་གནང་མཁན་ཐམས་ཅད་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་བདེ་བླག་ཉིད་དུ་ཐོབ་པའི་སླད་ཛ་དྲག་བསྔོ་སྨོན་གསོལ་འདེབས་གནང་སོང་། དེ་ཡང་སུད་སི་གྲོང་ཁྱེར་ཝིན་ཏུ་ཐུག་གི་ཉེ་འདབས་ཝིལ་པེག་གི་རི་ལྡེབས་སུ་ཆགས་བསྡད་པའི་རི་ཀོན་ཆོས་འཁོར་དགོན་གྱི་འདུ་ཁང་གི་ནང་། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་མི་གྲངས་70ཙམ་ལྷན་འཛོམས་ཀྱིས་རྟེན་གྱི་གཙོ་བོ་བསྟན་པའི་བདག་པོ་ཤཱཀྱ་ཐུབ་པའི་སྤྱན་སྔར་མཆོད་པ་བརྒྱ་རྩར་བཤམས། རྒན་བསྟན་དགའ་ལགས་ཀྱི་སྐུ་པར་གྱི་མདུན་མཆོད་མེ་བརྒྱ་རྩར་བཤམས། རི་ཀོན་ཆོས་འཁོར་དགོན་གྱི་མཁན་བླ་དགེ་འདུན་རྣམས་དབུ་བཞུགས་ཀྱིས་དེ་ལྟར་བསྔོ་སྨོན་གསོལ་འདེབས་མཛད་སོང་། མཚམས་དེར་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་ནས་དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་གཏིང་ནས་གསོལ་བ་རྩེ་གཅིག་ཏུ་བཏབ་སྟེ་ཐུགས་སྨོན་མཚམས་སྦྱོར་དུས་རྟག་ཏུ་གནང་དགོས་པའི་སྐུལ་མ་མཛད་སོང་། ནམ་ཡང་དུས་ནམ་ཡང་མི་འདོར་སྙམ་པའི་བསམ་བློ་དེ་དེ་ཡིས་བྱས། འདི་སྒང་ལ་དེ་རིང་གི་དགེ་སྦྱོར་གང་བསགས་པ་དེ་གའི་དེ་ཚང་མ་ཨ་ནི་སྐྱབས་འཇུག་ཞུ་ཡ་ལ། ཨ་ནི་ཕན་བདེའི་འབྱུང་གནས་ཨ་ནི་རྒྱལ་བའི་བསྟན་པ་རིན་པོ་ཆེ་ཨ་ནི་བཤད་སྒྲུབ་འཆད་ཉན་ཟུང་དུ་འབྲེལ་བའི་སྒོ་ནས་ཨ་ནི་མི་ཉམས་དབྱར་མཚོ་ལྟར་གོང་ནས་གོང་དུ་འཕེལ་ཞིང་རྒྱས་པ་དང་། ནས་བསྟན་པ་དེ་འཛིན་ཀུན་གྱི་གཙུག་ནོར་རང་ཅག་བོད་འབངས་གཉིས་ཀྱི་བདེ་སྐྱིད་དོན་གྱི་མགོན་སྐྱབས་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། གསང་གསུམ་རྨད་དུ་བྱུང་བའི་མཛད་པ་འཕྲིན་ལས་རྣམས་ཟླ་བ་ཡར་གྱི་ངོ་བཞིན་དུ་གོང་ནས་གོང་དུ་འཕེལ་ཞིང་རྒྱས་པ། བསྟན་སྲིད་མི་རིགས་ལ་རྒྱའི་དོན་དུ་སྐུ་ལུས་མེ་མཆོད་འབུལ་མཁན་རྒན་བསྟན་དགའ་ལགས་ཀྱིས་གཙོས་པའི་སྤྱི་དོན་གྱི་ཆེད་བློས་གཏོང་གནང་མཁན་ཐམས་ཅད་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་བདེ་བླག་ཉིད་དུ་ཐོབ་པའི་བསྔོ་སྨོན་གསོལ་འདེབས་གནང་རྗེས། ཁོང་རྣམས་ཀྱི་མཛད་རྗེས་ལ་རྗེས་སུ་ཡི་རངས་དང་འབྲེལ། རྒན་བསྟན་དགའ་ལགས་ཀྱི་ལོ་རྒྱུས་ངོ་སྤྲོད་དང་ཆབས་ཅིག་དགོས་འདུན་སྙིང་ལ་བཅངས་ཏེ་འཁོས་དཔག་འོས་འགན་བསྒྲུབ་རྒྱུ་དེ་གལ་འགངས་ཆེན་པོ་རེད་ཅེས་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ནས་དེ་ལྟར་འགྲེལ་བཤད་གནང་དོན་དུ། གྲྭ་བསྟན་དགའ་ལགས་ལ་མཚོན་པ་ཡིན་ན་དགུང་ལོ་63བཞུགས་ཀྱི་འདུག་དུས་དང་རྣམ་པ་ཀུན་ཏུ་ནས་ཨ་ནི་བོད་མི་རིགས་འདི་ཆག་འཇིག་གི་སྒང་ལ་འཁེལ་གྱི་ཡོད་པ་དང་། དཀའ་སྡུག་དེ་ཚད་ལས་འདས་པ་ཅིག་གི་དམྱལ་བ་མི་ཡུལ་དུ་འཕོས་པ་ནང་བཞིན་ཅིག་མྱང་གི་ཡོད་པའི་གི་ཐུགས་ཀྱི་ཚོར་བ་དེ་དུས་དང་རྣམ་པ་ཀུན་ཏུ་ཡོད་པ་སོང་ཙང་། ཐབས་ཤེས་མཐའ་མ་དེ་ལ་ཡ་སོ་སོའི་སྲོག་ཚུན་ལ་ཡ་བློས་བཏང་གནང་ཡ་གི་གནས་སྟངས་དེ་འདྲའི་གི་ཐབས་སྐྱོ་བོ་ཞིག་ང་ཚོ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ང་ཚོ་གཞིས་བྱེས་གཉིས་ལ་འཁོད་བསྡད་མཁན་ཚོའི་ཐོག་ནས་ཁོང་གི་འདོད་དོན་དེ་སྒྲུབ་ཐུབ་ཡ་ཡིན་པ་ཅིག་ང་ཚོ་བོད་མི་བཙན་བྱོལ་བ་རྣམས་གཞིས་ལུས་བོད་འབངས་རྣམས་ཀྱི་རང་དབང་ལྡན་པའི་མགྲིན་ཚབ་ཞིག་ཡིན་པ་ངེས་ཤེས་རྙེད་པའི་སྒོ་ནས། སྐུ་ལུས་མེ་མཆོད་འབུལ་མཁན་རྣམས་ཀྱི་དགོས་འདུན་སྙིང་ལ་བཅངས་ཏེ། བོད་དོན་ལས་འགུལ་སྔར་ལས་ལྷག་པའི་ཤུགས་ཆེར་གཏོང་ཐབས་ཐད་འབད་བརྩོན་དགོས་ཅེས་རེ་སྐུལ་གནང་བའི་རྗེས། ཛ་དྲག་བསྔོ་སྨོན་གསོལ་འདེབས་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་གུས་པ་གསར་འགོད་པས་ཟུར་མཇལ་ཞུས་ཏེ། བསྔོ་སྨོན་གསོལ་འདེབས་ཀྱི་ཐད་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། ལགས། ད་ད་རིང་ཛ་དྲག་གི་མཆོད་འབུལ་དེ་ད་ལྟ་ཉེ་ཆར་ཕྱི་ཟླ་11གི་ཚེས་26ཉིན་མོ་དེ་བོད་ནང་ལ་ཡ་ཁམས་དཀར་མཛེས་ནས་ཡིན་པ་རྒན་བསྟན་དགའ་ལགས་རང་ལོ་63ཡིན་པ་ཅིག་གིས་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་སྐུ་ལུས་མེ་མཆོད་ཕུལ་ནས་ད་ལྟ་སྐུ་ཚེ་མ་ཟིན་པའི་གི་ཡིད་སྐྱོ་བའི་གནས་ཚུལ་དང་། དེ་བཞིན་ཁ་ཉིན་མོ་ད་ལྟ་ས་གནས་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་སྤྱི་རིམ་མ་ཧཱ་གུ་རུ་འབུམ་ཚོགས་ཆེན་མོའི་ཐེངས་གསུམ་པ་གི་དབུ་བླ་དཔལ་ས་སྐྱའི་མཁན་པོ་གྲགས་པ་འོད་ཟེར་ལགས་མཆོག་ཅིག་སྐུ་ཚེ་མ་ཟིན་པའི་ཡིད་སྐྱོ་བའི་གནས་ཚུལ་གཉིས་ཀྱི་ཐོག་ནས་ད་རིང་ང་ཚོ་དེ་ཉི་མ་གཅིག་གི་སྔོན་ལ་གསལ་བསྒྲགས་བཏང་བྱས་ཛ་དྲག་བྱས་བྱས་ད་རིང་དེ་མཆོད་འབུལ་སྨོན་ལམ་ཅིག་གོ་སྒྲིག་ཞུས་པ་རེད་ཞུ་ཡ་ལགས། བཅར་འདྲི་གོ་གནང་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཝིན་ཏུ་ཏུ་གི་ཉེ་འདབས་ཝིལ་བེ་ཀ་རི་ལྡེབས་སུ་ཆགས་བསྡད་པའི་རི་ཀོན་ཆོས་འཁོར་དགོན་གྱི་མདུན་ནས་ཞུ་གི་ཡོད། བོད་ནང་མགོ་ལོག་རྨ་སྟོད་རྫོང་དུ་ཁ་བ་ཆེན་པོ་བབས་པར་བརྟེན་ནས་མི་གཅིག་གཉིས་ཀྱི་ཚེ་སྲོག་ཤོར་བ་དང་ཕྱུགས་ཟོག་ལ་གཟན་རྩྭ་མེད་པའི་དཀའ་ངལ་ལ་འཕྲད་པ། འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་བ་གཞིར་བཟུང་ན། དེང་སྐབས་བོད་ནང་མགོ་ལོག་ཁུལ་རྨ་སྟོད་རྫོང་དུ་ཁ་བ་ཆེན་པོ་བབས་པར་བརྟེན་ནས་ད་ལྟ་དེར་འཚོ་སྡོད་ཀྱི་བོད་རིགས་འབྲོག་པ་མང་ཚོགས་ཀྱིས་ཟོག་ལུག་སྒོ་ཕྱུགས་ལ་གཟན་རྩྭ་མེད་པའི་དཀའ་ངལ་འོག་ཡོད་པས། འབྲོག་པ་མང་ཚོགས་ཀྱིས་ཉིན་གཉིས་རེ་གི་མཚམས་སུ་ཕྱིན་ནས་གཟན་རྩྭ་ཉོ་བཞིན་ཡོད་པ་དང་། ཡང་ཕྱོགས་གཞན་ཞིག་ནས་གཟན་རྩྭ་མེད་པར་བརྟེན། དཔལ་ཁ་གྲོང་རྡལ་དང་མཚོ་སྔོན་པོ་ཕྱོགས་མགོ་ལོག་རྟ་བོ་བཅས་ནས་བོད་མི་ཚོང་བ་མང་བོ་ཡོང་སྟེ་ཟོག་ལུག་མང་བོ་ཉོ་བཞིན་ཡོད་པ་དང་། ཟོག་ལུག་ཉོ་མཁན་ཚོས་ལོ་གཅིག་ནས་གསུམ་ནང་སྒོ་ཕྱུགས་དེ་དག་འཚོ་སྐྱོང་བྱེད་རྒྱུ་ལས་ཕྱིར་ཚོང་མི་བྱེད་པ་ཁས་ལེན་བྱས་རྗེས། ད་ལྟ་ས་གནས་འབྲོག་པ་ཚོས་སྒོ་ཕྱུགས་མང་བོ་བཙོང་བཞིན་ཡོད་ཟེར། སྲིད་གཞུང་ནས་གཟན་རྩྭ་སྐྱེལ་ཡོང་རྒྱུའི་སྐོར་གྱི་ཚོགས་འདུ་ཞིག་འཚོགས་ཡོད་ན་ཡང་། ད་བར་གཞུང་གི་རོགས་སྐྱོར་གང་ཡང་ཐོབ་མེད་ཟེར། དེ་མིན་ཡང་ཚེས་4ཉིན་ས་གནས་བོད་མི་གཞན་ཞིག་གིས་བརྗོད་ན། ཁ་བ་མཐུག་དྲགས་པའི་དབང་གིས་ལམ་ཁ་ཡོངས་ཁ་བས་མནན་པའི་རྐྱེན་གྱིས་རླངས་འཁོར་འགྲོ་མི་ཐུབ་པའི་དཀའ་ངལ་ལ་ཐུག་སྟེ། འཕྲུལ་རྟ་ཞོན་ནས་འགྲོ་སྐབས་མི་རེ་གཉིས་གངས་དང་འགྲམ་འདུར་ནང་ལྷུང་ནས་ཚེ་སྲོག་ཤོར་ཡོད་པ་ཡང་འགྲེལ་བརྗོད་གནང་ཡོད། རྨ་སྟོད་རྫོང་ནི་མགོ་ལོག་ཁུལ་གྱི་རྫོང་དྲུག་ནང་གི་ཆེས་ཕྱུག་ཤོས་དེ་ཡིན་པས། ལོ་30ཡར་སྔོན་ན་རྫོང་དེར་མི་གྲངས་ཁྲི་1ཙམ་དང་སྒོ་ཕྱུགས་འབུམ་8ལྷག་ཡོད་པ་དང་། ད་ལྟ་རྨ་སྟོད་རྫོང་དུ་འབྲོག་པ་ཚོར་སྒོ་ཕྱུགས་འབུམ་གཉིས་དང་ཁྲི་5ལྷག་ལས་མེད་པ་རེད། འབྲས་ལྗོངས་རུ་སྟག་དགོན་པར་བཀའ་འགྱུར་དག་སྒྲིག་གནང་བའི་སྐོར། འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྒང་ཏོག་ནས་གནས་ཚུལ་གཏོང་གི་ཡོད། རྒྱ་གར་བྱང་ཤར་འབྲས་ལྗོངས་ན་ཆགས་པའི་དཔལ་རྒྱལ་བ་ཀརྨ་པའི་གདན་ས་རུ་སྟག་བཤད་སྒྲུབ་ཆོས་འཁོར་གླིང་དུ་འཚོགས་བཞིན་པའི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལྗགས་ལུང་དེ་རིང་ལེགས་པར་མཇུག་སྒྲིལ་གནང་ཡོད་པ་རེད། དེ་ཡང་ཕྱི་ཟླ་10པའི་ཚེས་9ཉིན་ནས་དབུ་འཛུགས་ཀྱིས་གདན་ས་རུ་སྟག་བཤད་སྒྲུབ་ཆོས་འཁོར་གླིང་དུ་སྐྱབས་རྗེ་གྲུབ་དབང་སངས་རྒྱས་མཉན་པ་སྐུ་ཕྲེང་10པ་མཆོག་ནས་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལྗགས་ལུང་ཡོངས་རྫོགས་གཞུང་ཆེན་བཀའ་པོད་13གྱི་ལྗགས་ལུང་། རྒྱུད་སྡེ་ཁག་གི་ལྗགས་ལུང་དང་དེ་དག་གི་སྙིང་དོན་བཀའ་ཁྲིད་ཟབ་མོ་སོགས་སྩལ་གནང་མཛད་རྗེས། ད་རིང་ལེགས་པར་མཇུག་སྒྲིལ་གནང་ཡོད་པ་དང་། ཐེངས་འདིའི་བཀྲ་ཤིས་པའི་དགའ་སྟོན་གྱི་ཉིན་མོར་གདན་ས་རུ་སྟག་མཚུར་ཕུ་བླ་བྲང་ནས་རིན་པོ་ཆེ་མཆོག་ལ་ཀར་ལུགས་རྩ་གསུམ་དྲིལ་སྒྲོག་གི་སྒོ་ནས་བརྟན་བཞུགས་དང་མཎྜལ་རྟེན་གསུམ་འདེགས་འབུལ་ཞུས་ཡོད་པ་རེད། དེ་རྗེས་རིན་པོ་ཆེ་མཆོག་ནས་དད་ལྡན་མང་ཚོགས་ལ་སངས་རྒྱས་ཚེ་དཔག་མེད་ཚེ་དབང་སྩལ་སྐབས། ཁོང་ནས་ད་རེས་ཁྱེད་རང་ཚོས་སོ་སོའི་ལས་དོན་གལ་ཆེ་ཁག་ཚང་མ་བཞག་ནས་ཆེད་དུ་དམིགས་ནས་འདི་གར་དབང་ཞུས་པར་ཡོང་བ་ལ་རྗེས་སུ་ཡི་རངས་དང་། ཡིན་ན་ཡང་གཙོ་ཆེ་ཤོས་དབང་ཞུས་པ་ཙམ་དུ་མིན་པར་དུས་དང་རྣམ་པ་ཀུན་ཏུ་ ལུས་ངག་ཡིད་གསུམ་གྱི་སྒོ་ནས་མི་དགེ་བ་སྤངས་ནས་དགེ་བ་སྒྲུབ་ཡག་དེ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་ཆོས་ཟེར་ཡག་དེ་རང་སོ་སོའི་བསམ་བློ་གཏོང་ནས་ལུས་ངག་ཡིད་གསུམ་གྱི་སྤྱོད་པ་ལ་བསྒྱུར་བཅོས་གཏང་དགོས་པ་ལས། གཞན་ཚེ་དབང་མང་པོ་ཞུས་ནས་མི་དགེ་བའི་ལས་ཁོ་ནར་སྤྱོད་པ་ཡིན་ན། ཚེ་དབང་ཞུས་ནས་བྱིན་རླབས་འཇུག་ཡག་དེ་ཁག་པོ་རེད་ཅེས་ཁོང་ནས་གསུངས་ཡོད་པ་རེད། ཚེ་དབང་ཞུས་པའི་གི་དོན་དག་དེ་ང་ཚོ་ཚེ་རིང་ཡག་གི་ཆེད་དུ་སངས་རྒྱས་ཚེ་དཔག་མེད་ཀྱི་དབང་བསྐུར་ཞུས། ཨ་ནི་སངས་རྒྱས་ཚེ་དཔག་མེད་ཀྱི་གཟུངས་སྔགས་བཟླས་ནས་དོན་དག་དམིགས་ཡུལ་དེ་ཚེ་རིང་པོ་ཡོང་དགོས་ཀྱི་ཡོད་རེད། ཚེ་རིང་པོ་ཡོང་ཡག་ལ་རྣམ་པར་དག་པའི་གི་དགེ་བ་སྒྲུབ་པའི་གི་ཆེད་དུ་ཚེ་རིང་བ་ཡིན་ན་ཚེ་རིང་བ་ལ་དོན་གོ་ཡོད་རེད། དེ་མེད་ན། སྒྲུབ་རྒྱུ་དེ་སངས་རྒྱས་ཚེ་དཔག་མེད་སྒྲུབ། དམིགས་ཡུལ་དེ་ཚེ་རིང་པོ་གཅིག་གི་ཆེད་དུ་ལ་ཡང་དབང་བསྐུར་ཞུས། ད་ལག་ཏུ་ལེན་ཡག་དེ་ལུས་ཀྱི་མི་དགེ་བ། ངག་དང་ཡིད་ཀྱི་མི་དགེ་བ་ཁོ་ན་སྤྱོད་བསྡད་པ་ཡིན་ན་ཚེ་རིང་པོ་ཡོང་མ་ཡོང་ཏན་ཏན་ཡོད་མ་རེད། དེ་མ་སངས་རྒྱས་ཚེ་དཔག་མེད་དེ་ང་ཚོ་ལས་ཀ་གང་བྱུང་བྱུང་གི་ཆེད་དུ་ཚེ་རིང་ཡག་ཆེད་དུ་ལ་བྱིན་རླབས་འཇུག་ཡག་དཀའ་ལས་ཁག་པོ་རེད། ཚེ་དབང་བསྒྲུབས་པའི་རྗེས་སུ་རུམ་བཏེག་གདན་སའི་ལྷ་མོ་བདེ་སྐྱིད་ཡར་འཕེལ་ཚོགས་པ་དང་རུམ་བཏེག་ཀརྨའི་བཤད་སྒྲུབ་གླིང་དགོན་པའི་སློབ་ཕྲུག་རྣམས་ནས་རིག་གཞུང་འཁྲབ་སྟོན་དང་། གདན་སའི་དགེ་འདུན་པ་རྣམས་ནས་ཚོགས་གླུ། མར་མེ་མཆོད་འབུལ་དང་སྨོན་ལམ་བཅས་འདོན་ཡོད་པ་རེད། ཡང་ཐེངས་འདིའི་རྒྱལ་བའི་བཀའ་འགྱུར་རིན་པོ་ཆེའི་ལྗགས་ལུང་གི་གོ་སྒྲིག་གང་ལེགས་བྱུང་ཡོད་པ་མ་ཟད། དད་ལྡན་ཆོས་ཞུ་བ་ཚོ་ལ་ཡང་རྒྱལ་བའི་བཀའ་འགྱུར་རིན་པོ་ཆེའི་ལྗགས་ལུང་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་པར་ཁོང་རྣམ་པར་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད་འདུག། བཀའ་འགྱུར་རེ་རེ་བཞིན་དུ་གི་ཁུངས་དང་དགོས་པ་དེ་ཚོ་རྒྱུ་མཚན་དང་བཅས་པ་པའི་རིན་པོ་ཆེ་གིས་དེ་འདྲ་གསུང་ཡ་དེ་ད་བླ་མ་གཞན་དག་གིས་དེ་འདྲ་གསུང་ཡ་གི་ལུགས་སྲོལ་ཡོད་མ་རེད། ད་དཔེ་མ་སྲིད་ང་རང་ཚོ་གི་ལ་ཕན་པོ་བྱུང་སོང་ཟེར་ཞུ་ཡ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དེ་ཉིད་ད་དེ་ལས་ལྷག་པ་ཞིག་ང་ཚོ་ལ་མེད་བསྡད་པ་ཡིན་དུས་དེ་ཞུ་ཡ་རག་ཅིག་ཧ་ལས་ཡག་གི་ཡག་པོ་བྱུང་སོང་བསམ་གྱི་ཡོད་ལ། ཞུས་རྗེས་ཨ་ནི་ང་ཚོ་གི་དེ་ཚགས་ཚུད་ལོས་ག་འདྲས་ཆགས་ཀྱི་ཡོད་མེད་ཐོག་ལ་བཀའ་འདྲི་ཞུ་བའི་གནས་སྐབས་སུ་ཁོང་རྣམ་པ་ག་རེ་གསུང་གི་འདུག་ཟེར་ན། ཨ་ནི་ད་རེས་ང་ཚོ་དེ་ལ་སླེབས་ཡ་དེ་ཨ་ནི་ཕར་ལ་གསུང་ཆོས་ཞུ་བ་ཙམ་མ་ཡིན་པ་བས་ཨ་ནི་བཞུགས་ས་རེད་ག་རེའི་ཐོག་ལ་ཡིན་ན་དཔེ་མི་སྲིད་ཚགས་ཚུད་པོ་དང་དེ་འདྲས་དཔེ་མི་སྲིད་ཡག་པོ་བྱུང་དགའ་བོ་བྱུང་ཟེར་ནས་ཁོང་རྣམ་པ་དཔེ་ཐུགས་དགྱེས་དགྱེས་རོགས་ཅིག་གནང་གི། དཔལ་རྒྱལ་བ་ཀརྨ་པའི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། པ་སངས་ཚེ་རིང་ལ་བཀའ་དྲིན་ཆེ། རྒྱ་གར་ལྷོ་ཕྱོགས་ནས་མོན་གྷོ་གྲུར་བོད་མིའི་གཞིས་ཆགས་སུ་ཆུའི་ནད་རིགས་སྔོན་འགོག་གི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར། འདི་གའི་གསར་འགོད་པ་པདྨ་དངོས་གྲུབ་ལགས་ཀྱིས་ས་གནས་ནས་གནས་ཚུལ་གཏོང་གི་ཡོད། མོན་གྷོ་གཞིས་ཆགས་ཀྱི་བོད་མི་སེར་སྐྱ་མི་མང་ཚོའི་འཕྲོད་བསྟེན་དང་འབྲེལ་བ་ཆགས་པའི་གཞིས་ཆགས་དེ་སྲང་ལམ་ཁག་ཏུ་གནས་པའི་ཁྱིའི་སྐྱེ་སྒོ་བཀག་པ་དང་ཁྱིའི་ནད་གཞི་སྔོན་འགོག་གི་ཁབ་བརྒྱབ་པ་སོགས་ཀྱི་ལས་འགུལ་སྤེལ་གནང་གི་འདུག། དེ་ཡང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སྤྱི་དང་ལྷག་པར་དུ་གདན་ས་གྲྭ་ཚང་ཁག་གི་སྲང་ལམ་ཁག་ཏུ་གནས་པའི་བདག་མེད་ཀྱི་ཁྱི་ཁྱོན་ཆེ་ཞིག་ཡོད་པ་དེ་དག་ས་གནས་བོད་མིའི་འཕྲོད་བསྟེན་ལ་དོ་ཕོག་ཡོང་བཞིན་པའི་དཀའ་ངལ་དེ་སེལ་ཐབས་ཀྱི་ཆེད། རྒྱ་གར་ལྷོ་ཕྱོགས་ཏ་མིལ་ནཱ་ཌུ་མངའ་སྡེའི་ཅེ་ནའི་གྲོང་ཁྱེར་ནང་གནས་བཞུགས་གནང་མཁན་རྒྱ་གར་བོད་དོན་རྒྱབ་སྐྱོར་བ་ལྕམ་སྐུ་ཨ་ཤ་རེ་ཌི་ལགས་དང་། ཁོང་གི་བུ་མོ་ནན་དི་ཏཱ་རེ་ཌི་བཅས་ཁོང་ཚོའི་ཁྱིམ་ཚང་གིས་གསར་འཛུགས་གནང་བའི་དུད་འགྲོའི་རང་དབང་ལྔ་ཞེས་པའི་དུད་འགྲོའི་རང་དབང་ཚོགས་ཆུང་གི་ཚོགས་པ་དང་། དེ་བཞིན་འབྲས་སྤུངས་བློ་གསལ་གླིང་སྨན་ཁང་དང་། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་གྱི་ཡན་ལག་ས་གནས་འཕྲོད་བསྟེན་སྨན་ཁང་བཅས་ལྷན་ཚོགས་གསུམ་མཉམ་འབྲེལ་གྱི་གོ་སྒྲིག་འོག་ཟླ་བ་འདིའི་ཕྱི་ཚེས་22ཉིན་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དང་སྟབས་བསྟུན་གནང་སྟེ། ཟླ་བ་རྗེས་མའི་ཕྱི་ཚེས་6བར་ཉིན་གྲངས་15འི་རིང་། འདོད་རྒུ་གླིང་འབྲས་སྤུངས་བློ་གསལ་གླིང་གི་ཕྱུགས་གསོ་ཁང་གི་ནང་དུ་གཞིས་ཁོངས་དེའི་སྲང་ལམ་ཁག་ཏུ་གནས་པའི་བདག་མེད་ཀྱི་ཁྱི་དང་ཞི་མི་བཅས་ཀྱི་སྐྱེ་སྒོ་བཀག་པ་དང་ཁྱི་སྨྱོན་པ་དང་གཞན་ཡང་ཁྱིའི་ནད་རིགས་འདྲ་མིན་སྔོན་འགོག་གི་ཁབ་བརྒྱབ་པ་དང་སྨན་བཅོས་ཀྱི་ལས་འགུལ་སྤེལ་གནང་གི་ཡོད་པ་རེད་འདུག། ཁྱིའི་དཀའ་ངལ་དེ་དེ་བྱེད་དུས་ཨ་ནི་དེ་བ་ཨ་ནི་ཁྱི་ཁོ་རང་ཚོ་ཙམ་མ་རེད། ཨ་ནི་དེ་དུས་ད་གྲྭ་པ་དང་མི་མང་རེད། དེ་ཚོ་ལ་ན་ཚ་འགོས་ཡ་དང་ཨོ་དེ་འདྲས་ཀྱི་ཨ་ནི་ཞེད་སྣང་ཉེན་ཁ་རོགས་ཅིག་མང་པོ་ཞིག་མཐོང་ནས་ཨ་ནི་གྲྭ་ཚང་རེད། ཨ་ནི་ཁོ་རང་ཚོ་ཨ་ནི་ཨ་ཤ་རེ་ཌི་ཁོ་ཚོ་དང་ནན་དི་ཏ་ཨ་ནི་ཁོ་ཚོ་གིས་ཨ་ནི་ཐུགས་ཁུར་བཞེས་ནས་དེ་འདྲས་བྱས་བཞག་ཅིག་རེད། ཅེ་ནའི་གྲོང་ཁྱེར་དུ་རྟེན་གཞི་བྱས་པའི་དུད་འགྲོའི་རང་དབང་ཚོགས་ཆུང་གིས་ལས་འགུལ་དེ་སྤེལ་དགོས་པའི་རྒྱུ་མཚན་གཙོ་བོ་དེ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་ནས་གསུངས་པ་ལྟར། སེམས་ཅན་ཐམས་ཅད་ལ་བྱམས་སྙིང་རྗེ་དགོས་པའི་ལམ་སྟོན་བཀའ་སློབ་ཡང་ཡང་ཕེབས་པ་བཞིན་དུ། ལས་འགུལ་དེ་བཞིན་སྤེལ་གནང་བ་བཞིན་པ་དང་། ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན་ཨ་ཤ་རེ་ཌི་ལ་བོད་པ་དང་འབྲེལ་བ་ཟབ་པོ་ཡོད་པའི་རྒྱུ་མཚན་གྱིས། ལས་འགུལ་དེ་བཞིན་སྤེལ་གནང་བ་བཞིན་པ་རེད་འདུག། How important it is in Buddhist teachings, and I always hear His Holiness constantly repeating how important it is to be compassionate to all sentient beings. And I གོང་ཞུས་དུད་འགྲོའི་རང་དབང་ཚོགས་ཆུང་གིས་འབོད་སྐུལ་ཞུས་པ་ལྟར་ཡུ་རོབ་ཀྱི་ཡུལ་གྲུ་རོ་མེ་ནི་ཡ་ནང་གནས་བཞུགས་སེམས་ཅན་གྱི་སྨན་པ་ཀོར་ནེལ་སི་ཊི་ནོ་སོ་ལགས་དང་ནན་དི་ཏཱ་རེ་ཌི་ལགས་རྣམ་གཉིས་ཀྱི་སྣེ་ཁྲིད་འོག་བློ་གསལ་གླིང་སྨན་ཁང་གི་ལས་བྱེད་རྣམ་པས་མཉམ་རུབ་གནང་སྟེ་ལས་འགུལ་དེ་བཞིན་སྤེལ་གནང་གི་ཡོད་པ་དང་། སྐབས་དེར་སྨན་པ་ཀོར་ནེལ་སི་ཊི་ནོ་སོ་ལགས་ཀྱིས་བརྗོད་ཡ་ལ། For the community here to have an ABC program, I mean, like, neutering program, and also mainly rabies vaccination for the dogs because it's ས་གནས་དེར་ཡང་བདག་མེད་ཀྱི་ཁྱི་གྲངས་འབོར་མང་བའི་རྐྱེན་གྱིས་ཁྱི་སྐྱེ་སྒོ་བཀག་ཡ་དང་ཁྱི་སྨྱོན་པའི་ནད་གཞི་སྔོན་འགོག་གིས་མཚོན་པའི་ཁྱིའི་ནད་རིགས་སྔོན་འགོག་གི་ཁབ་རྒྱག་ཡ་དེ་ནི་མང་ཚོགས་ཀྱི་དཀའ་ངལ་ལ་གཞིགས་པའི་ལས་གཞི་དེ་དགོས་གལ་ཆེན་པོ་རེད་འདུག་ཅེས་སྨན་པ་ཀོ་ནོན་སི་ཊི་ནོ་སོ་ལགས་ཀྱིས་གསུངས་གནང་ཡོད་པ་རེད། གྲོང་ཁྱེར་ཅེ་ནའི་ནང་རྟེན་གཞི་བྱས་པའི་དུས་མཐུན་རང་དབང་ཚོགས་ཆུང་ནས་མ་འོངས་འདོད་རྒུ་གླིང་བོད་མིའི་གཞིས་ཆགས་དེ་བཞིན་ཁྱི་སྨྱོན་པའི་ནད་གཞི་མེད་པའི་གཞིས་ཆགས་ཤིག་འགྱུར་ཐབས་སུ་འབད་བརྩོན་གནང་རྒྱུ་མ་ཟད། རིང་མིན་ཟླ་བ་རྗེས་མའི་ནང་ཚོགས་པ་དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ནང་དུ་ལས་འགུལ་དེ་ལྟ་བུ་སྤེལ་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། པད་མ་དངོས་གྲུབ་ལགས་བཀའ་དྲིན་ཆེ། རེས་གཟའ་ཉི་མའི་ཉིན་ཧོང་ཀོང་ནང་མི་མང་སྟོང་ཕྲག་མང་པོས་ཧོང་ཀོང་དམིགས་བསལ་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། ཟླ་བ་འདིའི་ཚེས་3་ཉིན་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་དང་ཧོང་ཀོང་ཆར་གདུགས་ལས་འགུལ་སྐབས་ཀྱི་སློབ་མའི་དབུ་ཁྲིད་ཧུའང་ཀྲི་ཧྥིན་ནས་སྣེ་ཁྲིད་བྱས་པའི་མི་མང་སྟོང་ཕྲག་གཅིག་ཙམ་གྱིས་རྒྱ་ནག་གཞུང་གི་གནོན་ཤུགས་འོག་ཧོང་ཀོང་དམིགས་བསལ་ས་གནས་གཞུང་གིས་དམངས་གཙོ་དང་རང་དབང་ཤོར་བཞིན་པར་ཧོང་ཀོང་ས་གནས་གཞུང་ལ་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་ཡོད་པ་རེད། ཐེངས་འདིའི་ངོ་རྒོལ་ནང་ཞུགས་མཁན་ཚོས་མི་མང་ནས་ཧོང་ཀོང་གཞུང་ལ་ངོ་རྒོལ་བྱེད་མཁན་རྣམས་འཛིན་བཟུང་བཙོན་འཇུག་བྱེད་པ་སོགས་ཧོང་ཀོང་ནང་གི་རང་དབང་དང་དམངས་གཙོའི་ལས་འགུལ་སྤེལ་མཁན་ཐོག་དམ་དྲག་བྱེད་བཞིན་པ་དེར་བློ་འཚབ་ཡོད་པ་བརྗོད་ཡོད་ལ། དཔེར་ན་དགུང་ལོ་21་ཡིན་པའི་ཧུའང་ཀྲི་ཧྥིན་ནས་སྤྱི་ལོ་2014་ལོར་ཧོང་ཀོང་ནང་ཆར་གདུགས་ལས་འགུལ་ཞེས་པའི་སློབ་མའི་དམངས་གཙོའི་ལས་འགུལ་སྤེལ་སྐབས་ཀྱི་སྣེ་ཁྲིད་ཡིན་པར་ཉེས་འཛུགས་ཀྱིས་ད་ལོའི་སྤྱི་ཟླ་8་པའི་ནང་བཙོན་འཇུག་བྱས་ཏེ། ད་ལྟ་ཕྱིར་བཏོན་ཡོད་ཀྱང་ཁྲིམས་ཐོག་ཏུ་འགྲོ་བཞིན་ཡོད་པ་རེད། མི་སུ་ཡིན་ཡང་བཙོན་ཁང་ནང་འདུག་འདོད་རྩ་བ་ནས་ཡོད་པ་མ་རེད། དེར་བརྟེན་ཧོང་ཀོང་མི་མང་ཚོས་ཧོང་ཀོང་གི་དམངས་གཙོ་དང་རང་དབང་ལ་དོ་སྣང་བྱས་ཏེ་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བ་ཡིན་ན། དེ་ནི་རིན་ཐང་ཅན་གྱི་ལས་འགུལ་ཞིག་རེད་ཅེས་ཧུའང་ཀྲི་ཧྥིན་རང་ཉིད་ཀྱིས་ཧྥ་རན་སིའི་གསར་སྤེལ་ཁང་ལ་བརྗོད་ཡོད་འདུག་ཡང་ལས་འགུལ་ནང་ཞུགས་མཁན་ཚོས་ཧོང་ཀོང་གི་སྙིང་སྟོབས་ནམ་ཡང་བཙོན་འཇུག་བྱེད་ཐབས་མེད་ཅེས་བྲིས་པའི་འཕྲེད་དར་དང་། ད་ལྟའི་ཧོང་ཀོང་ས་གནས་གཞུང་གི་དཔོན་རིགས་ཚོའི་འདྲ་རིས་སོགས་ཁྱེར་ནས་འབོད་སྒྲ་སྒྲོག་བཞིན་ངོ་རྒོལ་བྱས་ཡོད་པ་རེད། དེ་ནས་བལ་ཡུལ་ནང་རྒྱལ་ཡོངས་འོས་བསྡུའི་སྐོར་འདི་གའི་གསར་འགོད་པ་ཚེ་བརྟན་ལགས་ནས་གནས་ཚུལ་གཏོང་གི་ཡོད། དེང་སྐབས་བལ་ཡུལ་ནང་མངའ་སྡེ་དང་དབུས་ཀྱི་གཞུང་འཛིན་གསར་འདེམས་ཀྱི་འོས་བསྡུ་བྱེད་བཞིན་ཡོད་པ་འདི་ནི་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཏུ་ངོས་འཛིན་བྱེད་བཞིན་ཡོད་པ་རེད། བལ་ཡུལ་ནང་གཏན་བཞུགས་དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་སྤྱི་ཟུར་ཚེ་བརྟན་ནོར་བུ་ལགས་ཀྱིས་འོས་བསྡུ་འདི་བལ་ཡུལ་གྱི་ཆེད་དུ་གནད་འགག་ཆེན་པོ་ཞིག་ཡིན་པ་གསལ་བཤད་འདི་ལྟར་གནང་གི་འདུག། ད་ལྟ་འོས་ཤོག་འགྲོ་བཞིན་པའི་གི་གཞི་རིམ་གྱི་ད་ཁུངས་གཏུགས་ས་རྩ་ཁྲིམས་འདི་རྩ་ཁྲིམས་གསར་པ་རེད། དེའི་སྔོན་ལ་བལ་ཡུལ་ལ་རྒྱལ་པོས་བཟོས་པ་རེད། དམངས་གཙོའི་གིས་བཟོས་པ་རེད། ད་དེ་འདྲའི་གི་རྩ་ཁྲིམས་ཁག་གསུམ་ཙམ་ཅིག་བྱུང་ཡོད་རེད། ད་ཡིན་ན་ད་རེས་ཀྱི་རྩ་ཁྲིམས་འདི་མི་མང་རང་གི་རྩ་ཁྲིམས་འདེམས་བསྐོ་ལྷན་ཚོགས་ཚོགས་བྱས་གྲོས་ཚོགས་ཚོགས་བྱས་དེའི་གི་གྲོས་ཚོགས་དེའི་གི་རྩ་ཁྲིམས་ཟིན་བྲིས་གྲོས་ཚོགས་ད་ག་རང་གིས་གཏན་འབེབས་བྱས་ཏེ་ད་རྩ་ཁྲིམས་ངོ་མ་ཁོ་རང་མི་མང་གིས་བཟོས་པའི་གི་རྩ་ཁྲིམས་ཅིག་རེད། དེ་ལག་བསྟར་བྱས་པ་ཡིན་པ་སོང་ཙང་ནེ་པ་ལི་གི་ད་ལོ་རྒྱུས་ནང་ལ་མི་མང་གིས་བཟོས་པའི་གི་རྩ་ཁྲིམས་ཡིན་པ་འདི་ད་རྦད་དེ་གལ་ཆེན་པོ་ཞེ་པོ་ཅིག་ད་གང་ལྟར་ད་རྦད་དེ་མི་མང་གི་དགོས་མཁོ་དང་བསྟུན་པའི་གི་ཨ་ནི་རྩ་ཁྲིམས་ཅིག་ཡིན་པ་ལ་ངོས་ལེན་བྱས་བྱས་ཨ་ནི་དེའི་ལག་ལེན་བསྟར་གྱི་ཡོད་ཙང་འདི་གལ་ཆེན་པོ་ཞེ་པོ་ཅིག་ད་ལོ་རྒྱུས་ཁོ་རའི་ནང་ལ་གསར་པ་ཆགས་ཡོད་རེད། བལ་ཡུལ་གྱི་རྩ་ཁྲིམས་གསར་པ་དེ་2015་ལོར་གསལ་བསྒྲགས་བྱས་ཡོད་པ་དང་། རྩ་ཁྲིམས་འདི་གཞིར་བཟུང་བལ་ཡུལ་ནང་ས་གནས་མངའ་སྡེ་དང་དབུས་བཅས་འོས་བསྡུ་ཁག་གསུམ་བྱེད་དགོས་ཀྱི་ཡོད་པ་ལྟར། ས་གནས་ཀྱི་འོས་བསྡུ་དེ་ཕྱི་ཟླ་9་པའི་ནང་མཇུག་སྒྲིལ་ཡོད་པ་དང་། མངའ་སྡེ་དང་དབུས་ཀྱི་འོས་བསྡུ་དེ་མཉམ་དུ་རིམ་པ་གཉིས་སུ་དབྱེ་ནས་དང་པོ་དེ་ཕྱི་ཟླ་11་གི་ཚེས་26་གི་ཉིན་ཚར་ནས། གཉིས་པ་དེ་ཕྱི་ཟླ་12་ཀྱི་ཚེས་7་གྱི་ཉིན་གོ་སྒྲིག་བྱེད་ཀྱི་ཡོད་པ་རེད། ས་གནས་འོས་བསྡུའི་སྐབས་ལ་འོས་ཤོག་མང་ཤོས་དེ་དམར་ཤོག་UML་ཚོགས་པ་དང་། གཉིས་པ་ཀོང་རེས་དང་། གསུམ་པ་དམར་ཤོག་མའོ་ཚོགས་པ་ལ་ཐོབ་ཡོད་པ་རེད། ཡིན་ནའི་དབུས་ཀྱི་འོས་བསྡུའི་ནང་ལོགས་ལ་ཆབ་སྲིད་ཚོགས་པ་སུ་ལ་རྒྱལ་ཁ་ཐོབ་ནས་དབུས་གཞུང་ཟིན་གྱི་ཡོད་མེད་དེ་བཤད་རྒྱུ་ཁག་པོ་ཞིག་ཆགས་ཡོད་པ་ཚེ་བརྟན་ནོར་བུ་ལགས་ཀྱིས་གསུང་གི་འདུག། ད་རེས་ཀྱི་འོས་བསྡུ་འདི་ནང་ལ་ད་ལྟ་ཕར་ལ་ཡ་ཚོད་དཔག་བྱེད་མཁན་ཞེ་དྲག་དཀོན་པོ་རེད་ཤག་ཉུང་ཉུང་རེད་ཤག་དེ་གཅིག་ནས་ད་རེས་ཀྱི་འོས་བསྡུ་ནང་ལ་འཛུལ་སྟངས་དེ་གཅིག་གཡས་ཕྱོགས་ངོས་ཀྱི་ཚོགས་པ་ཚང་མ་རུག་རུག་གཅིག་བྱས་གཡོན་ཕྱོགས་ངོས་གཅིག་བྱས་པ་དེ་དེའི་སྔོན་ལ་དེ་འདྲ་བྱུང་ཡོད་མ་རེད། དེའི་ཐོག་ནས་ཁག་པོ་གཅིག་ཆགས། གཉིས་ནས་འདས་པའི་གི་ལོ་གཉིས་ནང་ལ་འོས་འཕེན་པའི་གནས་ཚུལ་མང་པོ་ཅིག་ཆགས་ཡོད་རེད། ས་གནས་ལ་འོས་འཕེན་པ་རེད། དབུས་ལ་འོས་འཕེན་པ་རེད། སྔོན་མ་དེ་རྩ་ཁྲིམས་ཀྱི་ད་གྲོས་ཚོགས་དེ་ཚོའི་ནང་ལ་འོས་འཕེན་པ་དེ་བྱེད་དུས་ཙང་ནས་སྔོན་མ་དང་པོ་སླེབས་མིན་དེ་ཨ་ནི་འོས་ཤོག་གཞན་དག་དེའི་ནང་ལ་ཡང་ཨང་གཉིས་པ་ཨང་གསུམ་པ་དེ་འདྲ་བྱས་བྱས་འགྱུར་བ་དེ་མགྱོགས་པོ་ཞེ་པོ་ཅིག་ཕྱིན། དེ་ཟེར་དུས་ཙང་ནས་མི་མང་གི་ནང་ལ་བསམ་བློའི་ནང་ལ་ད་འགྱུར་བ་ཞེ་པོ་ཅིག་ཆབ་སྲིད་ཚོགས་པ་དེ་ཚོ་ལས་ཀ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཁ་ནས་བཤད་པ་ནང་ལྟར་ཆབ་སྲིད་ཀྱི་བསྒྲགས་གཏམ་མི་མང་ལ་སྤེལ་བ་ནང་ལྟར་ལས་འགུལ་འགན་འཁྱེར་གྱི་འདུག་འཁྱེར་གྱི་མི་འདུག་དེ་འདྲ་ཅིག་གི་ཞིབ་ཚགས་པོའི་ཐོག་ནས་ལྟ་གྲུབ་བྱས་རྗེས་གང་ལྟར་ད་ལྟ་ཕར་ལ་ཡ་ད་ཚགས་པར་འདི་ཚོའི་ནང་ལ་མང་མོས་ཀྱི་རེ་བ་བྱས་རྗེས་གཞུང་གསར་པ་སླེབས་ཟེར་དེ་དཀོན་པོ་ཞེ་དྲག་རེད། བལ་ཡུལ་མི་མང་གིས་ཆ་ཤས་ཤུགས་ཆེན་པོ་ལེན་བཞིན་པའི་འོས་བསྡུ་འདིའི་ཐོག་ལ་རྒྱལ་སྤྱིའི་ཐོག་ནས་ཀྱང་དོ་སྣང་ཆེན་པོ་བྱེད་བཞིན་ཡོད་པ་དང་། ལྷག་པར་དུ་རྒྱ་གར་དང་རྒྱ་ནག་གཉིས་ཀྱིས་དམིགས་བསལ་དོ་སྣང་བྱེད་བཞིན་ཡོད་པ་རེད་འདུག་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། ཚེ་བརྟན་ལགས་བཀའ་དྲིན་ཆེ། ད་དེ་རིང་གི་ང་ཚོའི་མེ་ལོང་གི་ལེ་ཚན་ནང་དུ་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པའི་ལུགས་ཟུང་བསམ་འགྲུབ་གླིང་བོད་མིའི་གཞིས་ཆགས་ནང་ཡོད་པའི་ཤིང་བརྐོས་སྒྱུ་རྩལ་པ་ཀུན་དགའ་ཉི་མ་ལགས་ཀྱི་སྐོར་པདྨ་དངོས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྡུས་བྱས་པར་གཟིགས་རོགས་གནང་། དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བསམ་འགྲུབ་གླིང་གྲོང་སྡེ་གསུམ་པའི་ནང་བཞུགས་ཀུན་དགའ་ཉི་མ་ལགས་ཀྱིས་འདས་པའི་ལོ་ངོ་20་ཙམ་ཞིག་གི་གོང་ནས་ཆེད་འཛུགས་གནང་བའི་པོ་ཏཱ་ལ་ཤིང་བརྐོས་སྡེ་ཚན་དེ་ནི་བོད་པའི་ཐུན་མོང་མ་ཡིན་པའི་སྒྱུ་རྩལ་བསྟི་གནས་ཀྱི་བཟོ་ལས་ཁང་ཞིག་ཆགས་ཀྱི་འདུག་ལ། ད་ལན་ང་ཚོའི་མེ་ལོང་གི་ལེ་ཚན་འདིའི་ནང་ལོགས་ལ་ཀུན་དགའ་ཉི་མ་ལགས་སུ་བོད་པའི་ཐུན་མོང་མ་ཡིན་པའི་ཤིང་བརྐོས་སྒྱུ་རྩལ་དེའི་ཁྱད་ཆོས་དང་། ཁོང་གི་བཟོ་ལས་བསྟི་གནས་ཁང་འདིའི་ནང་ལོགས་ལ་ལས་དོན་གཉེར་ཕྱོགས་དང་། ལྷག་པར་དུ་བོད་ཀྱི་ཐུན་མོང་མ་ཡིན་པའི་ཤིང་བརྐོས་སྒྱུ་རྩལ་དེ་གའི་ད་ལྟའི་གནས་བབ་སོགས་ཀྱི་ཐོག་ལ་བཀའ་འདྲི་ཞུས་ཏེ་གནས་ཚུལ་ཕྱོགས་སྒྲིག་གིས་སྤྱན་འབུལ་ཞུ་ཡས་ཡིན། ཐོག་མར་ཀུན་དགའ་ཉི་མ་ལགས་ཀྱིས་གསུང་ཡས་ལ་བོད་པའི་ཤིང་བརྐོས་སྒྱུ་རྩལ་འདིའི་ཐོག་ནས་བཟོས་པའི་དངོས་ཆས་རྣམས་བོད་པ་རང་གི་ཐུན་མོང་མ་ཡིན་པའི་ངོས་འཛིན་ཐུབ་ཡས་དེ་ནི་བོད་པའི་ཆོས་དང་འབྲེལ་བའི་རིག་གཞུང་ཐོག་ནས་ངོས་འཛིན་ཐོབ་ཀྱི་ཡོད་པ་གསུངས་གནང་གི་འདུག་ཆོས་ཕྱོགས་ཀྱི་ཐོག་ལ་ཡང་ད་འབྲེལ་བ་ཡོད་པ། དགོན་པ་ཁག་ལ་དམིགས་བསལ་གྱི་ད་ལྟ་ང་ཚོ་གི་ད་ཅིག་དེ་མཆོད་རྫས་ད་དུ་ཅི་ད་མཛད་བྱ་གི་དེ་མཆོད་པའི་རྫས་ཀྱི་ཐོག་ལ་འགྲོ་ཡ་ད་གསུངས་པ་དང་ཅིག་འོ་དེ་འདྲའི་ཆོས་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ད་ཅིག་འདི་འདྲ་བྱས་ཙང་། པོ་ཏཱ་ལ་ཤིང་བརྐོས་སྡེ་ཚན་འདིའི་ནང་དུ་གཙོ་བོ་བོད་པའི་གདན་ས་གྲྭ་ཚང་ཁག་ནས་མངགས་ཉོ་གནང་བའི་མཆོད་གཤོམ་དང་བཞུགས་ཁྲི། རྒྱ་ཅོག་ལ་སོགས་པ་མཆོད་པའི་རྫས་རྣམས་བཟོས་གནང་གི་ཡོད་པ་མ་ཟད། མང་ཚོགས་ལ་ལོ་གསར་སྐབས་ཀྱི་དགོས་མཁོའི་ཡོ་བྱད་ཕྱེ་མར་འབོ་དང་། དེ་བཞིན་སྤོས་གཞོང་ལ་སོགས་པ་དངོས་ཆས་ཁག་ཅིག་བཟོས་གནང་གི་ཡོད་པ་རེད་འདུག་ཤིང་བརྐོས་སྡེ་ཚན་འདི་བཙུགས་པ་ནས་བཟུང་སྟེ་འདས་པའི་ལོ་ངོ་20འི་རིང་། ཀུན་དགའ་ཉི་མ་ལགས་ཀྱི་སློབ་ཁྲིད་ལམ་སྟོན་འོག་བོད་རིགས་ན་གཞོན་10་ཙམ་ཞིག་ཤིང་བརྐོས་སྦྱོང་བརྡར་ཐོན་པའི་ནང་ལོགས་ནས་བདུན་ཙམ་ཞིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕྱིན་པ་མ་གཏོགས། གཞན་རྒྱ་གར་ནང་ཡོད་པ་གསུམ་པོ་དེ་དག་ལས་རིགས་དེ་ལག་བསྟར་བྱེད་མུས་ཡིན་ཅིང་། ད་ལྟའི་ཆར་སྡེ་ཚན་འདིའི་ནང་ཤིང་བརྐོས་བརྒྱབ་མཁན་བོད་རིགས་ན་གཞོན་བདུན་དང་། འཇམ་རྗེས་དང་རྩི་བཏང་མཁན་རྒྱ་གར་ཡུལ་མི་ལྔ་ཡོད་པ་རེད་འདུག་ལ། ཁོང་ཚོ་ནམ་རྒྱུན་ནས་ལས་བྲེལ་ཆེན་པོ་ཡོད་པ་མ་ཟད། རིང་མིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ག་ས་གནས་སུ་ཆིབས་བསྒྱུར་གནང་གི་ཡོད་པར་བརྟེན། ཁོང་རྣམ་པ་དེང་སྐབས་དམིགས་བསལ་གྱི་ལས་བྲེལ་ཆེན་པོ་ཡོད་པ་རེད་འདུག་ཕྱི་ཟླ་12་ཀྱི་ཏ་རིག་ད་ཕྱི་ཚེས་18་ཉིན་མོ་དེ་ལ་སྐྱབས་མགོན་རིན་པོ་ཆེ་དེ་ལ་ཕེབས་ཡ་སོང་ཙང་ཨ་ནི་འདི་གི་ད་ལྟ་སེ་ར་སྨད་ཀྱི་ད་ལྟ་ཆོས་ར་གསར་པ་དེ་དབུ་འབྱེད་མཛད་སྒོ་གནང་སོང་ཙང་འདི་གི་བཞུགས་ཁྲི་དེ་ང་ཚོ་ད་ལྟ་མ་གི་བཟོ་གྲྭ་ལ་བཟོ་དང་བཟོ་བཞིན་པའི་སྒང་རེད། ཨ་ནི་ད་ལྟ་འདི་ང་ཚོ་ད་ལྟ་འདི་བྱང་རྩེ་ཆོས་རྗེ་རིན་པོ་ཆེ་ད་གཟིམ་ཤག་རེད། ད་ལྟ་ཁོ་རང་དེ་རིང་གནངས་ཉིན་དེ་ཕེབས་ཡ་སོང་ཙང་འདི་གི་ད་ང་ཚོ་དེ་ཆ་སྒམ་མཆོད་བཤམས་དེ་ད་ལྟ་ཕལ་ཆེར་ལེགས་གྲུབ་ཟིན་པ་འདྲ་བོ་ཡིན་ཞུ། གཞི་རྩའི་དེང་སྐབས་བོད་མིའི་སྤྱི་ཚོགས་ཁྲོད་ན་གཞོན་ཚོས་བོད་པའི་ཤིང་བརྐོས་སྒྱུ་རྩལ་ཐོག་དོ་སྣང་བྱུང་ན་ཡང་ལས་རིགས་འདིའི་ནང་ཞུགས་པ་ཡིན་ན། བོད་པའི་ཤིང་བརྐོས་སྒྱུ་རྩལ་མི་ཉམས་རྒྱུན་འཛིན་ཡོང་རྒྱུ་མ་ཟད། ད་དུང་རང་གི་འཚོ་ཐབས་ལ་ཡང་གང་འཚམ་ཕན་ཐོགས་ཡོང་རྒྱུ་ཡིན་པ་ཀུན་དགའ་ཉི་མ་ལགས་ཀྱིས་ཉམས་མྱོང་འགྲེལ་བརྗོད་གནང་གི་འདུག་ད་སྤྱིར་བཏང་ལག་ཤེས་འདིའི་སྒང་ལ་འགྲོ་བ་ཡིན་ན་སོ་སོ་གི་འཚོ་གོས་ཡིན་ནའི་འདྲ་གང་ཅིའི་ཐད་ལ་ཡིན་ནའི་དངོས་གནས་དེ་དཔེ་མི་སྲིད་ཕུན་སུམ་ཚོགས་པ་ཡོང་ཡ་ཡོད་པ་དེ་ང་རང་གི་དངོས་སུ་ཐོན་པ་ང་རང་གི་ད་དེ་ཉམས་མྱོང་ཐོག་ནས་ཞུ་གི་ཡིན་ལ། ཀུན་དགའ་ཉི་མ་ལགས་ནས་བོད་ལྷ་ས་ཉེ་འགྲམ་འཕན་པོ་ལུང་པ་ལ་ཡང་སྐུ་འཁྲུངས་བྱས། ཕྱི་ལོ་1985་ལོར་རྒྱ་གར་ནང་བཙན་བྱོལ་དུ་ཕེབས་བྱས། ཐོག་མར་གསོག་སྒར་སློབ་གྲྭའི་ནང་ལོགས་ལ་ཡང་སློབ་སྦྱོང་གནང་བྱས། རིམ་པས་རྡ་རམ་ས་ལ་བཟོ་ཚོགས་ལག་ཤེས་སྦྱོང་བརྡར་ལྟེ་གནས་ཁང་གི་ནང་ལོགས་ལ་ཡང་ཤིང་བརྐོས་སྦྱོང་བརྡར་ལོ་6་མཐར་ཕྱིན་པའི་རྗེས་ལ་ཡང་འདས་པའི་ལོ་ངོ་20འི་རིང་ལ་ཡང་ཤིང་བརྐོས་ལག་ཤེས་ཀྱི་ལག་ལེན་བསྟར་བྱས་འདུག་ཞུ་བཞིན་པ་རེད་ཤག་དེང་དུས་བོད་རིགས་ན་གཞོན་ཚོའི་ཁྲོད་ལ་ཡང་ཤིང་བརྐོས་ལག་ཤེས་ཀྱི་ཐོག་ལ་ཡང་དོ་སྣང་ཆུང་བའི་རྐྱེན་གྱིས། ཀུན་དགའ་ཉི་མ་ལགས་ཀྱིས་ན་གཞོན་ཚོ་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལུང་འདྲེན་གྱིས་འབོད་སྐུལ་འདི་འདྲ་ཞིག་གནང་གི་འདུག་སྐྱབས་མགོན་རིན་པོ་ཆེ་གིས་བོད་མི་མི་རེ་ངོ་རེ་ལ་སོ་སོ་ལ་ལས་འགན་རེ་རེ་ཡོད་རེད། ད་ང་ཚོས་ད་ལྟ་འདི་ང་རང་གི་ཏིས་སྤོབས་པ་རེ་ཡོད། ག་རེ་ཟེར་ན་ང་རང་གི་ད་ལྟ་ཐུན་མོང་མ་ཡིན་པའི་རིག་གཞུང་ལབ་ར་ད་ཅིག་ཤིང་བརྐོས་སྡེ་ཚན་འདི་ད་མ་ཉམས་གོང་འཕེལ་ད་དེ་འདྲའི་བཏང་ཡག་ལ་ཆེད་དུ་ང་རང་གི་ད་ཁ་ཚིག་ད་ཅིག་ཐད་རེ་ནས་འབད་བརྩོན་ཞུ་གི་ཡོད་ཞུ་ཡ་ཡིན། ན་གཞོན་ཚོས་ད་ག་རང་། ལའོ། ད་ན་གཞོན་ཚོ་ལ་ད་ཚང་མ་དེའི་ཐོག་ལ་ཡ་སོ་སོ་གི་དོ་སྣང་འདྲ་བོ་ཞིག་སྤྲད་པ་ཡིན་ན་མདུན་ལམ་ཏན་ཏན་འདུག་ཞུ་ཡ་ཡིན། པོ་ཏཱ་ལ་ཤིང་བརྐོས་སྡེ་ཚན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོ། དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་ཞུས་ཚར་སོང་། ཚང་མས་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ཐེངས་རྗེས་མར་མཇལ་ཡོང་། ད་བདེ་མོ་བྱོས།